ཚང་མ་ལོ་ལ་ཁམས་བཟང་། དེ་རིང་ང་ཚོའི་གི་འཛིན་གྲྭ་དང་པོའི་སློབ་ཚན་10པ་རེའུ་མིག་གྲངས་ཐོ་ཐོག་ལ་སྦྱང་གི་ཡིན། ད་རེའུ་མིག་གྲངས་ཐོ་ཞུ་བའི་སྐབས་སུ་ག་འདྲ་ཞིག་ལ་གོ་དགོས་ལབ་ན། ད་ནམ་རྒྱུན་ནས་ང་ཚོའི་གི་མི་ཚེའི་ཁྲོད་ལ་ཨ་ནི་དངོས་པོ་གྲངས་ཀ་རྒྱག་དང་མིའི་གྲངས་ཀ་རྒྱག་དང་ཅ་ལག་གྲངས་ཀ་རྒྱག་དང་ད་གྲངས་ཐོ་མང་པོ་ཞིག་འདུས་ཀྱི་ཡོད་ར། ད་དེ་ང་ཚོའི་གི་དེ་ཨང་རྩིས་ཐོག་ནས་ག་འདྲས་སྦྱང་གི་ཡིན་པས། ད་ང་ཚོའི་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་ལྟའི་ཆ་ནས་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ནད་ཡམས་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ར། ད་ནད་ཡམས་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་པའི་སྐབས་སུ་ལུང་པ་ག་བ་ཡིན་ནའི་ས་ཆ་ག་བ་ཡིན་ནའི་ད་ནད་པ་གི་གྲངས་ཐོ་ཅིག་བཏོན་ཡོང་གི་འདུག་ཨོ་གི་ནད་པ་གྲངས་ཀ་འདི་རེད་ཤག་འདི་ནང་ལོགས་ནས་ཕོ་གྲངས་ཀ་ད་འདི་ག་ཙམ་རེད་ཤག་མོ་ཡི་ནད་པ་གྲངས་ཀ་འདི་ག་ཙམ་རེད་ཤག་ལབ་ནས། དཔེ་ཆ་བཞག་ན་གལ་སྲིད་ང་ཚོའི་གི་སྨན་ཁང་ཞིག་ནང་ལོགས་ནད་པ་འདུག་སྟོན་པ་ཡིན་ན། ནད་པ་མི་རེ་ངོ་རེ་ཕྱིན་སྟོན་པ་ཡིན་ན་ང་ཚོ་གི་དཔེ་རིས་འདི་ལ་ལྟ་བ་ལྟ་ནས་ང་ཚོའི་གནས་ཚུལ་གོ་རྟོགས་ཐུབ་ཡ་ལ་ཁག་པོ་ཆགས་ཀྱི་རེད། དེ་སོང་ཙང་ང་ཚོ་གི་གནས་ཚུལ་དེ་འདྲའི་རིགས་ལ་དང་པོ་ག་ཞུ་རེད། གྲངས་ཐོ་དེ་བསྡུ་དགོས་ར། ད་གྲངས་ཐོ་བསྡུ་སྟོན་པ་ཡིན་ན། ང་ཚོ་ལ་ག་རེ་ལམ་སང་གོ་ཚོད་ལས་སླ་བོ་ཆགས་ཀྱི་རེད། ཨོ་གི་ནད་པ་ནང་ལོགས་ནས་ཕོ་འདི་ག་རེད་འདི་ག་འདུག་ཨ་ནི་མོའི་གྲངས་ཀ་འདི་འདི་ག་རེད་ཤག་ནད་པ་དང་ནད་པའི་གྲངས་འདི་ཤར་རྒྱག་སྟོན་འདུག་ཨ་ནི་ཕོ་གི་གྲངས་ཀ་ག་ཚོད་འདུག་ལབ་ན་76། མོ་ཡི་ནད་པ་གྲངས་ཀ་ག་ཚོད་རེད་ད་83། ད་དེ་ནི་ཧ་གོ་གི་འདུག་ང་ཚོ་གི་ནད་པ་ནང་ལོགས་ནས་མང་ཤོས་མོ་རེད་ཤག་ཨ་ནི་ཕོ་གི་གྲངས་ཀ་འདི་མོ་ཡི་གྲངས་ཀ་ལས་ཉུང་བ་རེད་ཤག་ད་དེ་འདྲ་འདྲ་བོ་རྟོགས་ཐུབ་ཡ་ལ་ང་ཚོ་གི་ལས་སླ་བོ་ཆགས་ཀྱི་རེད། ད་ང་ཚོ་གི་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། དང་པོ་གནས་ཚུལ་གོ་ཚོད་ལ་དང་པོ་གྲངས་ཐོ་ཅིག་བསྡུ་དགོས་ར། ད་དཔེ་མཚོན་ད་རིང་ངས་ང་ཚོའི་དཔེ་མཚོན་ག་རེ་ལེན་ཡ་ཡིན་ན་ད་འཛིན་རིམ་དང་པོ་ཞིག་ཡོད་རེད། ད་འཛིན་རིམ་དང་པོ་གི་སློབ་ཕྲུག་རྣམས་ཀྱི་རྩེད་མོ་དགའ་ཤོས། ད་རྩེད་མོ་བཞི་ཡོད་རེད། རྩེད་མོ་བཞི་ནང་ལོགས་ནས་ཁྱོད་རང་རྩེད་མོ་འདི་བཞི་ནང་ལོགས་ནས་དགའ་ཤོས་ག་གི་ཡིན་མིན་འདི་གི་སྤུ་གུ་རེ་དང་རེ་རྩ་ལ་ཕྱིན་རྗེས་ང་ཚོས་ཀྱི་སྐད་ཆ་དྲིས་རྗེས་གྲངས་ཐོ་ཞིག་བསྡུས་རེད། ད་གྲངས་ཐོ་བསྡུ་དུས་ཚོ་སྤུ་གུ་རེ་དང་རེ་གིས་ང་ཚོ་ལ་གནས་ཚུལ་དེ་འདྲའི་འདྲ་བོ་ཅིག་བཤད་རེད། ད་འདིའི་བརྒྱུད་ནས་ག་རེ་ཧ་གོ་ལབ་ན་ང་ཚོ་གི་རྩེད་མོ་བཞི་དེ་ག་རེ་ལབ་ན་བྷ་སི་ཀེཊ་བྷོལ། ཕུཊ་བྷོལ། ཁི་རི་ཀེཊ། ཨ་ནི་སི་ཀེཊ་བོཌ་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ནས་ད་སྤུ་གུ་རེ་དང་རེ་ལ་སྐད་ཆ་དྲིས་དུས་ད་ང་ཚོ་གི་གྲངས་ཐོ་བསྡུས་ཚར་བའི་རྗེས་ལ་ད་བསྡུ་བ་ཙམ་གྱིས་འགྲིག་གི་མ་རེད། ད་གྲངས་ཐོ་དེ་བསྡུ་ཚར་བའི་རྗེས་ལ་ང་ཚོས་ཀྱི་གྲངས་ཐོ་དེ་སྟོན་དགོས་ཀྱི་ཡོད་ར། ད་སྟོན་སྟངས་འདི་ང་ཚོས་ག་འདྲས་སྟོན་གྱི་མེད། ད་གྲངས་ཐོ་འདི་ནང་ལོགས་ན་ང་ཚོ་ཡི་ག་རེ་རྩེད་མོ་བཞི་དེ་བྷ་སི་ཀེཊ་བྷོལ། ཁི་རི་ཀེཊ། ཕུཊ་བྷོལ། ཨ་ནི་སི་ཀེཊ་བོཌ་ཆགས་ས། ད་འདི་ནང་ལོགས་གནས་ཚུལ་བསྡུས་ཚར་བའི་ཤུལ་ལ་ཨོ་བྷ་སི་ཀེཊ་བྷོལ་ལ་དགའ་མཁན་ག་ཚོད་འདུག་སིལ་བོལ་ལ་ཨ་ནི་རྩེད་མོ་དགའ་མཁན་སློབ་ཕྲུག་བཞི་འདུག་ཁི་རི་ཀེཊ་ལ་ག་ཚོད་འདུག་ལབ་ན་གསུམ་འདུག་ཕུཊ་བྷོལ་ལ་ག་ཚོད་འདུག་ལབ་ན་དྲུག་འདུག་ཨ་ནི་སི་ཀེཊ་བོཌ་ལ་ག་ཚོད་འདུག་ལབ་ན་བདུན་འདུག་ད་སྤུ་གུ་ག་ཚོད་ག་ཚོད་ཀྱིས་རྩེད་མོ་ག་ཚོད་ག་ཚོད་དགའ་བོ་བྱེད་ཀྱི་ཡོད་མེད་དེ་ང་ཚོའི་གནས་ཚུལ་དེ་རྟོགས་ཐུབ་ཀྱི་འདུག་ད་འདི་བརྒྱུད་ནས་ང་ཚོས་གཅིག་ག་རེ་གོ་ཚུགས་ཐུབ་ཀྱི་རེད་ལབ་ན། ད་རྩེད་མོ་འདི་ཚོ་རིགས་ནང་ལོགས་ལ་ཁྱོན་བསྡོམས་སྤུ་གུ་ག་ཚོད་ལ་སྐད་ཆ་དྲིས་འདུག་ལབ་པ་ཅིག་ན། ད་བྷ་སི་ཀེཊ་བྷོལ་ལ་དགའ་མཁན་བཞི་འདུག་ཨ་ནི་ཁི་རི་ཀེཊ་ལ་དགའ་མཁན་གསུམ། ཕུཊ་བྷོལ་ལ་དགའ་མཁན་དྲུག་སི་ཀེཊ་བོཌ་ལ་དགའ་མཁན་བདུན། ད་ཁྱོན་བསྡོམས་སྤུ་གུ་ག་ཚོད་ལ་སྤུ་གུ་ག་ཚོད་ལ་གནས་ཚུལ་ང་ཚོས་ཀྱི་བསྡུ་རུབ་བྱས་ཤག་ལབ་ན། སྤུ་གུ་20། ཁྱོན་བསྡོམས་སྤུ་གུ་20རྩ་ནས་ང་ཚོས་ཀྱི་གནས་ཚུལ་དེ་བསྡུ་རུབ་བྱས་རེད་ད། ད་ང་ཚོས་གནས་ཚུལ་བསྡུ་རུབ་བྱས་ཚར་བའི་རྗེས་ལ་ད་གནས་ཚུལ་དེ་བརྒྱུད་ནས་ང་ཚོས་ཀྱི་མང་པོ་ཞིག་རྟོགས་ཐུབ་ཀྱི་ར། ད་དེ་རྟོགས་ཐུབ་ཡ་ལ་ང་ཚོས་ཀྱི་གྲངས་ཐོ་དེ་སྟོན་སྟངས་དེ་ལ་རག་ལས་ར། ང་ཚོས་ཀྱི་གྲངས་ཐོ་འདུག་སེ་སྟོན་ཡོད་པ། ད་དེ་བརྒྱུད་ནས་ང་ཚོས་གནས་ཚུལ་མང་པོ་ཞིག་རྟོགས་ཐུབ། དཔེ་ཆ་བཞག་ན་དེ་ལ་གཟིགས་པ་ཡིན་ན། ད་ང་ཚོས་ཀྱི་བྷ་སི་ཀེཊ་བྷོལ་ལ་དགའ་མཁན་སྤུ་གུ་བཞི་འདུག་ཁི་རི་ཀེཊ་ལ་དགའ་མཁན་གསུམ་འདུག་ཕུཊ་བྷོལ་ལ་དགའ་མཁན་དྲུག་འདུག་ཨ་ནི་སི་ཀེཊ་བོཌ་ལ་དགའ་མཁན་བདུན་འདུག་ལབ་ནས་ང་ཚོས་ཀྱི་སྟོན་ཚར་ར། གྲངས་ཐོ་བསྡུས་རྗེས་ཨ་ནི་གྲངས་ཐོ་སྟོན་ཚར་ར། ད་དེའི་བརྒྱུད་ནས་གནས་ཚུལ་མང་པོ་ཞིག་རྟོགས་ཐུབ། དང་པོ་དེ་ལ་ག་རེ་ལབ་ན་སློབ་ཕྲུག་ཁྱོན་བསྡོམས་ག་ཚོད་ལ་སྐད་ཆ་དྲིས་ལབ་ན། ང་ཚོའི་སློབ་ཕྲུག་ཁྱོན་བསྡོམས་དེ་ཚོ་བཞི་ཀ་བསྡོམས་པ་ཡིན་ན། རྩེད་མོ་བཞི་ཀ་གི་དགའ་མཁན་སློབ་ཕྲུག་ཚང་མ་རྣམས་བསྡོམས་པ་ཡིན་ན་སློབ་ཕྲུག་ཁྱོན་བསྡོམས་20འདུག་ལབ་ར། དང་པོ་དེ་ལ་སློབ་མ་མང་ཤོས་ཀྱིས་དགའ་བའི་རྩེད་མོ་གང་རེད་དམ་ཟེར་དུས། སློབ་མ་མང་ཤོས་ཀྱི་རྩེད་མོ་དགའ་ཤོས་ག་རེ་རེད་ཤག་ལབ་ན། ད་འདུག་གཟིགས་པ་ཡིན་ན་ང་ཚོའི་ག་རེ་ཤག་ཨོ་ད་རྩེད་མོ་བཞི་ནང་ལོགས་ནས་མང་ཤོས་ག་གི་རེད་ཤག་ལབ་ན་སི་ཀེཊ་བོཌ་རེད་ཤག་ཨོ་ད་འདི་རེད་ཤག་སི་ཀེཊ་བོཌ་འདི་རེད་ཤག་ཞུ་ར། ད་གནས་ཚུལ་འདི་རྟོགས་ཐུབ་འདུག་ལམ་སང་། རྩེད་མོ་གང་ལ་དགའ་མཁན་ཉུང་ཤོས་འདུག་གམ། ད་རྩེད་མོ་བཞི་ནང་ལོགས་ནས་ཉུང་ཤོས་དགའ་མཁན་རྩེད་མོ་འདི་ག་གི་རེད་ཤག་ལབ་ན། ང་ཚོས་ཀྱི་འདུག་གྲངས་ཐོ་འདི་བཏོན་རྗེས་བསྡུ་རུབ་བསྡུས་ཚར་བའི་རྗེས་ལ་ཨ་ནི་བཏོན་པ་དང་གསལ་བོ་མཐོང་གི་འདུག་ཁི་རི་ཀེཊ་འདི་ལ་ཨ་ནི་སྤུ་གུ་ཉུང་བ་གིས་དགའ་གི་འདུག་ཨ་ནི་སིལ་བོལ་དང་རྐང་རྩེད་སྤོ་ལོ་དགའ་མཁན་སློབ་མ་ག་ཚོད་འདུག་དམ། སིལ་བོལ་དེ་འདུག་སིལ་བོལ་ལ་དགའ་མཁན་སློབ་ཕྲུག་བཞི་འདུག་རྐང་རྩེད་སྤོ་ལོ་ལ་དགའ་མཁན་སློབ་ཕྲུག་དྲུག་འདུག་ད་རྩེད་མོ་དེ་གཉིས་ཀྱི་དགའ་མཁན་སློབ་ཕྲུག་ཁྱོན་བསྡོམས་ག་ཚོད་འདུག་ལབ་ན། ད་ང་ཚོའི་གི་སིལ་བོལ་དང་ཨ་ནི་རྐང་རྩེད་སྤོ་ལོ་གི་སློབ་ཕྲུག་གྲངས་ཀ་འདི་བསྡོམས་དགོས་ཀྱི་ར། ད་ཁྱོན་བསྡོམས་ག་ཚོད་ཆགས་ཀྱི་འདུག་ལབ་ན་10འདུག་ད་དེ་འདྲ་འདྲ་བོ་ང་ཚོས་ཀྱི་གྲངས་ཐོ་བསྡུ་རུབ་བྱས། ཨ་ནི་གྲངས་ཐོ་འདི་བཏོན་རྗེས་ཨ་ནི་བཏོན་པ་ཡིན་ན་འདི་བརྒྱུད་ནས་གནས་ཚུལ་མང་པོ་ཞིག་རྟོགས་ཐུབ་ཀྱི་འདུག་དེ་སོང་ཙང་ང་ཚོས་ཀྱི་གྲངས་ཐོ་འདི་ཐོག་ལ་སྦྱང་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་དཔེ་མཚོན་གཉིས་པ་འདྲ་བོ་ཅིག་ལེན་པ་ཡིན་ན། ད་ང་ལ་ སྤུ་གུ་གཅིག་གིས་རི་མོ་མང་པོ་ཞིག་བྲིས་ད། དབྱིབས་མང་པོ་ཞིག་བྲིས་ད། དབྱིབས་འདུག་སྟོན་པ་ཡིན་ན་མགོ་ཚོས་ད། ང་ཚོ་ཡི་འདི་གི་ནི་མགོ་ཚོས་ད་ཚུགས་ཀྱི་ཡོད་རེད། དེ་ཡིན་ནའི་བསྡུས་པ་ཙམ་གྱིས་འདུག་བཞག་བཞག་པ་ཡིན་ན་ལམ་སང་རྟོགས་ཐུབ་མ་རེད། འདི་ལ་དོ་སྣང་བྱེད་དགོས་རེད། ད་ང་ཚོའི་གནས་ཚུལ་གྲངས་ཐོ་ཅིག་བསྡུས་ཚར་བའི་རྗེས་ལ། འདི་ང་ཚོས་ག་འདྲས་སྟོན་གྱི་ཡོད་མེད། འདི་སྟོན་སྟངས་འདི་ལ་དཔེ་གལ་ཆེན་པོ་ཆགས་ཀྱི་རེད། སྟོན་སྟངས་འདི་ལ་གཞི་བཞག་ནས་ང་ཚོས་གནས་ཚུལ་མང་པོ་ཞིག་རྟོགས་ཐུབ་ཀྱི་རེད། ད་འདི་ལ་སྤུ་གུ་གཅིག་གིས་དབྱིབས་མང་པོ་ཞིག་བྲིས་ཡོད་རེད། ད་དང་པོ་འདི་ལ་དབྱིབས་ག་རེ་ག་རེ་བྲིས་ཤག་ལབ་ན། སྒོར་དབྱིབས་བྲིས་ཤག་གྲུ་བཞི་ཁག་མ་བྲིས་ཤག་ཟུར་གསུམ་མ་བྲིས་ཤག་ཨ་ནི་གྲུ་བཞི་ནར་མོ་བྲིས་འདུག་ད་ང་ཚོས་གྲངས་ཐོ་བསྡུས་པའི་སྐབས་སུ་ད་ལྟ་འོ་ར་རྩ་བའི་དབྱིབས་བཞི་ད། ཁོ་གིས་འདི་ག་བཞི་འདི་བྲིས་ཤག་ཨ་ནི་སྒོར་དབྱིབས་ག་ཚོད་བྲིས་ཤག་ལབ་ན་གྲངས་ཀ་རྒྱག་དགོས་ར། སྒོར་དབྱིབས་གཅིག་གཉིས། གསུམ། བཞི། ལྔ། དྲུག་ལབ་ནི་ར། ད་འོ་འདུག་སེ་ང་ཚོ་གིས་སྒོར་དབྱིབས་དྲུག་བྲིས་ཤག་གྲུ་བཞི་ཁག་མ་ལྔ་བྲིས་ཤག་ཟུར་གསུམ་མ་བདུན་བྲིས་ཤག་ཨ་ནི་གྲུ་བཞི་ནར་མོ་ལྔ་བྲིས་ཤག་ད་ང་ཚོ་གིས་གྲངས་ཐོ་འདི་འདུག་སེ་བཀྲམ་བཞག་པ་ལས་འདུག་སེ་སྟོན་པ་ཡིན་ན་སོ་སོ་ལ་ལམ་སང་མགོ་ཚོས་ལས་སླ་ཆགས་ཀྱི་ཡོད་རེད། ད་གལ་སྲིད་ང་ཚོ་གིས་ཨོ་སྤུ་གུ་འདི་གིས་ད་ཁྱོན་བསྡོམས་དབྱིབས་ག་ཚོད་བྲིས་ཤག་ལབ་ན། ང་ཚོ་འདི་ཆ་ཚང་ལ་སྡོམ་དགོས་ཀྱི་ཡོད་ར། འདི་ཆ་ཚང་ལ་སྡོམ། ཨ་ནི་སྡོམ་ཐབས་ག་ཚོད་སླེབས་ཀྱི་ཡོད་མེད་འདི་ཁོ་གིས་ཨོ་འདི་ག་ཚོད་བྲིས་ཤག་ད་གལ་སྲིད་སྡོམ་པ་ཡིན་ན་ཁོ་གིས་ཁྱོན་བསྡོམས་དབྱིབས་ཆེ་ཆུང་མི་འདྲ་བ་ག་ཚོད་བྲིས་ཤག་ལབ་ན། དབྱིབས་མི་འདྲ་བ་དང་ཆེ་ཆུང་མི་འདྲ་བ་ག་ཚོད་བྲིས་ཤག་ལབ་ན་ད་སྡོམ་དགོས་ཀྱི་ཡོད་ར། ཁྱོན་བསྡོམས་ག་ཚོད་བྲིས་ཤག་ལབ་ན་23་བྲིས་ཤག་ཞུས་ན་འགྲིག་ར། ང་ཚོ་གིས་23། འདི་ནང་ལ་ཁོ་གིས་དབྱིབས་མང་ཤོས་ག་རེ་གིས་བྲིས་ཤག་ལབ་ན། ཨོ་ང་ཚོ་གི་གྲངས་ཐོ་འདི་ལ་གཟིགས་པ་དང་ཧ་གོ་གི་འདུག་ཨོ་དབྱིབས་མང་ཤོས་ཁོ་གིས་ཟུར་གསུམ་མ་བྲིས་ཤག་དབྱིབས་ཉུང་ཤོས་ག་རེ་བྲིས་ཤག་ལབ་ན། ཁོ་གིས་དབྱིབས་ཉུང་ཤོས་འདི་གྲུ་བཞི་ནར་མོ་བྲིས་ཤག་ད་དེ་འདྲའི་འདྲ་བོ་ང་ཚོས་གནས་ཚུལ་མང་པོ་ཞིག་རྟོགས་ཐུབ་འདུག་ད་ང་ཚོ་གིས་འདི་དབྱིབས་ཀྱི་དཔེ་མཚོན་བྱ་དགོས་རེད། ད་དཔེ་མཚོན་གཉིས་པ་ཞིག་ལ། དབྱིབས་ཀྱི་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་དེ་དབྱིབས་ད་ག་རང་ལ་ད་སྤུ་གུ་དེ་གིས་ཚོན་བཏང་། ད་ཚོན་གང་བྱུང་མང་བྱུང་བཏང་། ད་ཚོན་འདི་ལ་གཟིགས་པ་ཡིན་ན། ཨོ་ད་གྲངས་ཐོ་འདི་འདུག་སེ་བཀྲམ་བཞག་ཡོད། ད་གྲངས་ཐོ་འདི་གི་བསྡུས་ཚར་བའི་རྗེས་ལ་ང་ཚོ་གིས་སྟོན་དགོས་ཀྱི་ར། སྟོན་སྟངས་འདི་ང་ཚོ་གིས་རྟོགས་ཐུབ་ཡ་ལ། ལམ་སང་ལྟ་བ་དང་ལམ་སང་རྟོགས་ཐུབ་ཡ་ལ་ང་ཚོ་གིས་ཐབས་ཤེས་འདུག་སེ་ཅིག་གནང་ན་འགྲིག་གི་ར། ཨོ་ཁོ་གིས་ད་ང་ཚོ་གིས་ད་ལྟ་འདི་ལ་ཚོན་གྱི་ཐོག་ནས་ཨ་ནི་གྲངས་ཐོ་འདི་སྟོན་དགོས་ར། ད་ཚོན་ག་རེ་ག་རེ་རེད་ཤག་ལབ་ན། སེར་པོ་རེད་ཤག་དམར་པོ། སྔོན་པོ། སྔོན་པོ། ད་ཁོ་གིས་སེར་པོ་ག་ཚོད། ཚོན་སེར་པོ་ག་ཚོད་བཏང་འདུག་ལབ་ན་བརྒྱད་བཏང་འདུག་དམར་པོ་ག་ཚོད་བཏང་འདུག་ལབ་ན་བདུན་བཏང་འདུག་སྔོན་པོ་ག་ཚོད་བཏང་འདུག་ལབ་ན་ཨ་ནི་དགུ་བཏང་འདུག་ང་ཚོས་ཀྱི་གྲངས་ཐོ་འདུག་སེ་བཀྲམ་བཞག་པ་ལས། ང་ཚོས་ཀྱི་གྲངས་ཐོ་དེ་འདྲའི་འདྲ་བོ་ཅིག་སྟོན་པ་ཡིན་ན་སོ་སོ་ལ་གནས་ཚུལ་རྟོགས་ཐུབ་ཡ་ལ་ལས་སླ་ཡོད། ད་ང་ཚོས་ཀྱི་འདུག་སེ་བཀྲམ་པ་དང་ལམ་སང་ག་རེ་རྟོགས་ཐུབ་ལབ་ན། འོ་ཁོ་གིས་འདུག་སེ་ལྟ་ན། ད་སོ་སོའི་ག་རེ་དགའ་བོ་ཡོད་རྒྱུ་དེ་ཚོན་མང་ང་བེད་སྤྱོད་བཏང་གི་ར། དེ་སོང་ཙང་ཁོ་གི་ཚོན་དགའ་ཤོས་ག་རེ་ཡིན་པ་འདྲ་བོ་འདུག་ཞུ་བ་ཡིན་ན། ཨོ་སྔོན་པོ་མང་ཤོས་བཏང་ཤག་ཨོ་ཁོ་གི་སློབ་ཕྲུག་དེ་གི་ཨ་ནི་ཚོན་དགའ་ཤོས་དེ་སྔོན་པོ་ཡིན་ས་རེད་ལབ་ནས་དེ་འདྲའི་འདྲ་བོ་ང་ཚོའི་གནས་ཚུལ་མང་པོ་ཅིག་རྟོགས་ཐུབ་རེད། ད་ཕལ་ཆེར་གྲངས་ཐོ། ང་ཚོའི་གྲངས་ཐོ་ཐོག་ལ་སྦྱངས་པའི་སྐབས་སུ་དང་པོ་གྲངས་ཐོ་བསྡུ་སྟངས། ཨ་ནི་གྲངས་ཐོ་དེ་སྟོན་སྟངས། ཨ་ནི་འདི་བརྒྱུད་ནས་གནས་ཚུལ་ང་ཚོ་གི་གནས་ཚུལ་ག་རེ་ག་རེ་རྟོགས་ཐུབ་ཀྱི་འདུག་ཤེས་ཐུབ་ཀྱི་འདུག་འདི་འདྲའི་འདྲ་བོ་ཅིག་ཤེས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག།